ཡག་པ་ཤེས་ན་མ་ཤེས་ན་ཐོབ་ཐང་ལེན་ཉིད་ཐོག་ནས་རང་བཙན་ལ་དེ་དུ་སྦྱོང་། ནུས་པ་རང་ཉིད། ངའི་སྐད་ཆ་ག་ནས་དེ་ང་ཤེས་འདྲ་པོ་ཡོད་རེད། ནང་གི་ད་ག་རང་རེད། ད་འོ་ཁྱོད་རང་སེམས་པ་ཟ་མ་ཟ། དེ་འདྲས་དེ་རེད། ང་2002ལོ་ནས་ཉིད་རེད། ད་ཨ་རི་ནས་སླེབས་ལོ་20ཙམ་འགྲོ། སྤྱི་ཚོགས་ནང་ཐེངས་དང་པོ་རྙོག་གླེང་བཟོ་མཁན་གྲས་དེ་ཡིན། སོ་སོ་ལ་ལྷག་བསམ་མེད་དུ་ལྷག་བསམ་དུ་སེམས་ཤུགས་ཐོག་ནས་ལངས་ཐུབ་མཁན་མི་གཅིག་ཡིན། དེ་འདྲའི་དུས་ནས་སྤྱི་ཚོགས་ནང་ཡང་དངོས་གནས་དྲང་གནས་ཀྱི་ཁ་དང་རྐུན་མ་ལ་ཕན་མ་ཐོགས་ན་ང་རང་གིས་སྤྱི་ཚོགས་ལ་ཕན་ཐོགས་དགོས་ས་ནས་གོ་ནུས་ཁུར་དུ་ཡིན། ཚོགས་གཙོ་ཚེ་རིང་བཟང་པོ་གིས་སྤྱི་འཐུས་ཚོགས་པ་ཧོ་དང་པོ་ཉོ་སྐབས་སུ་སྤྱི་འཐུས་མ་ཆོག་ཨ་ནི་ཆགས་ཀྱི་ན་ཡང་། དཔལ་འབྱོར་མི་འདུག་ལ་ལྟད་མོ་ནས་ཤེས་ལེ་རེད། ངའི་ཕ་ཡུལ་གཅིག་པ་འདྲ་ཁ་པོ་ཉིད་ན་ཧ་གོ་མྱོང་མང་མང་ཡོད་ཀྱི། ང་རྒྱ་མི་ཡི་ས་དེ་ཡག་པོ་ཅིག་ཡོད། དེ་རི་པ་རྒྱ་ནས་ཁུར་ནས་ང་ཡི་ཤེས་ནས་རྒྱ་ནག་གི་ང་ཁྱད་ཞིག་མེད་ནས། སྤྱི་འཐུས་ཚོགས་པ་ཚོགས་གཙོ་ཚེ་རིང་བཟང་པོ་ག་རེ་ལབ་སོང་ནས་ཅ་ལག་ནས་མ་རེད། དངུལ་ནས་རེད་ལབ་སོང་། དེ་ངས་མ་ཁུར་ལས་འོང་རྒྱ་ཚང་མ་ངས་ཁུར་ཡོད། དོན་དག་ཡི་སེམས་ཤུགས་ཡོད་ནི་མི་ཅིག་ཡིན། དེ་འདྲའི་དེ་རིང་ཨ་དང་པོ་དེ་རང་བཙན་ལགས་ཀྱི་སྦྱོང་བརྡར་ཞུ་ཡུལ་ལ་ནི་ཞུ་ཡོད། ད་རེས་ངས་འོང་དགོས་ཡ་དེ་ག་རེ་ཟེར་ན་ང་རིག་པ་དེ་ནི་གོ་སྒྲིག་དེ་སྤྱི་མཐུན་ཚོགས་པ་བཟོ་རོགས་བཟོ་ནས་ས་ནས་ངའི་སེམས་ལ་ཀུན་སློང་བསྟན་ཡོད། སྤྱི་མཐུན་ཚོགས་པ་གོ་སྒྲིག་མ་དང་ད་རེས་བུད་མེད་ཚོགས་པ་ནི་གོ་སྒྲིག་བཟོ་བ་དེ་ང་རང་ཉིད་གོ་སྐབས་སྤྲད་པ་དེ་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ལ་ཞུ་ཡོད། ཐེངས་དང་པོ་དེ་ང་ཟེར་ན་བུད་མེད་ཚོགས་པ་གི་ད་སྐད་ཆ་ནི་བདེ་འཇགས་དང་དམངས་གཙོ་བདེ་འཇགས་ཤེས་ན་དམངས་གཙོ་སྐད་ཆ་བཤད་དགོས་རེད། བུད་མེད་ཚོགས་པ་གཉིས་ཀ་ལ་རྒྱབ་སྐྱོར་མེད། གཉིས་ཀ་དེ་ལ་ད་ལྟ་བཀའ་ཟུར་པ་གཉིས་ཀ་དེ་ལ་རྒྱབ་སྐྱོར་མེད། འཛམ་བུ་གླིང་ས་ཕྱོགས་ག་ས་ག་ནས་བལྟས་ན་ནི་དེ་གི་གང་འདྲ་བཟོ་ཐུབ་མི་ཐུབ་ཚང་མ་ཡོད་རེད། དེ་འདྲའི་དེ་རེད། ས་ཕར་ཤ་འཇགས་ཡ་དེའི་འོས་ཤོག་གཉིས་ཀ་དེ་ཕར་མེད་པ་བཟོ། འོས་ཤོག་གསར་དུ་གཅིག་བླུགས་པ་ཡིན་ན་ང་འགན་ལེན་ཡོད། དེ་འདྲའི་དེ་རེད། མི་ཚང་མ་དེ་སེམས་པ་གཅིག་པ་མ་རེད་ད། ཁོ་ངའི་རྒྱབ་སྐྱོར་ཞིག་རྒྱབ་སྐྱོར་རེད་ལ་སྐད་ཆ་མེད། སྐད་ཆ་དྲང་བདེན་སྐད་ཆ་བཤད་དགོས་རེད། མྱི་ལ་བདེན་པ་ཡོད་ན་མ་འོངས་པ་ཁུ་ལ་བརྟན་པོ་ཡོད་ཨ། དེ་འདྲའི་དེ་རེད། བོད་རིགས་སྤྱི་མཐུན་ཚོགས་པ་ཡིན་མི་འཇུ་དགུ་འཇུ་བུད་མེད་ཚོགས་པ་ང་འཇུ་སོང་། སྤྱི་མཐུན་ཚོགས་པ་ཡར་རྒྱས་གཏོང་དགོས་རྒྱུ་དེ་མི་གཏོང་ན། ཚོགས་གཙོ་ནོར་བུ་ཚེ་རིང་དབུ་བཞུགས་ཐོག་ནས་ཡ། རྒྱུན་ལས་རེ་ཡི་ལས་ཀ་དཔེ་ནང་ཆེན་ཆེན་པོ་བྱས་སོང་། སྤྱི་མཐུན་ཚོགས་པ་ད་ལྟ་གོང་ནས་ཡ། ཁོ་ཚ་ལོ་ཆུང་ཆུང་གིས་སྐད་ཆ་བཤད་སོང་། ང་དཔེ་མ་སྲིད་སེམས་ལ་ཚོར་བ་ཆེན་པོ་ཅིག་སླེབས་སོང་། ལོ་གཞོན་སྐྱེས་རིགས་ཀྱིས་སྙན་ཞུ་བཟོ། སྤྱི་མཐུན་ཚོགས་པ་ལ་བསམ་བློ་བཏང་། སྤྱི་པའི་ལ་སྤྱི་འཐུས་བཟོ་རྒྱུ་བསམ་བློ་བཏང་ནས་མིད་པ་ཁུག་དགོས་རེད། དེ་འདྲའི་དེ་རེད། གུས་པ་རང་ཉིད་སྤྱི་མཐུན་ཚོགས་པ་དང་། འོ་ལས་དེ་གོང་ད་ནས་ཚོགས་པ་དང་སྐྱིད་སྡུག་ག་རེ་ཚོགས་པ་འདྲ་མི་འདྲ་ཡིན་ག་རེ་ག་རེ་ཞིག་ཤེས་ཡོང་ན་ང་སྤྱི་མཐུན་ཚོགས་པ་དང་འགྲོ་ནས་མ་སོང་ཁ་ཐུག་འགྲོ་བ་ཡིན། ད་རོགས་པ་ལ་གཅིག་འགྲོ་གཉིས་འགྲོ་ལ་ལ་ཡག་པོ་མིན་ན་བློ་ཁོག་ཡོད་ཡ་ཕ་ཤོག་འཁྲུག་པ་རྒྱག་ས་འགྲོ་མེད་ངས་ཁོ་ཁུ་ནས་རེད་དེ་འདྲ་མ་ཟ་ཅིག་དེ་ཚོ་དེ་རྒྱུན་ལས་རེད་མ་ཤེས་དེ་ལྟ་བའི་སྤྱི་ཚོགས་ནང་རྡོག་རྩ་ཆེན་པོ་ཅིག་འགྲོ་ས་རེད་ལ་ང་སྤྱི་མཐུན་ཚོགས་པ་དང་འགྲོ་བ་ཡིན། སྤྱི་མཐུན་ཚོགས་པ་དང་སྒོ་རྒྱག་འདུག་ཕུང་གཏོང་ཡིན། ཚོགས་གཙོ་ནོར་བུ་ཚེ་རིང་ཕུང་གཏོང་ཕུང་བཅག་མི་འདུག་ང་དེའི་དགོང་དག་ག་རེ་ཨུ་ཚུགས་རྒྱག་ན་འགྲོ་གི་དྲན་ཏེ་ངའི་སྤུན་ཀྱག་ཅིག་དེའི་དགོང་དག་གྲོངས་ནས་ང་འགྲོ་རྒྱུ་རག་མ་སོང་། དེའི་དགོང་དག་ཏག་ཏག་གྲོངས་སོང་། དེའི་དགོང་དག་ཏག་ཏག་གྲོངས་ནས་ཕ་ཤུལ་སྨོན་ལམ་འདེབས་ས་འགྲོ་ཤ་ཐེབས་སོང་། ང་བཅར་རྒྱུ་རག་མ་སོང་། དེ་འདྲའི་དེ་རེད། གུས་པ་རང་ཉིད་ཀྱི་ནང་སྐྱབས་མགོན་རིན་པོ་ཆེ་ནང་པའི་གཟེངས་རྟགས་ཀྱི་སྐབས་སུ་ཡ། བོད་རིགས་སྤྱི་མཐུན་ཚོགས་པ་ཡི་ད་ལྟ་རྩིས་པ། དེ་ང་སྤྱི་མཐུན་ཚོགས་པ་འོས་ཤོག་བླུགས་ས་འདྲ་དང་ཁོ་བ་རྒྱབ་སྐྱོར་བཟོ་བ་ཡིན། མི་དེའི་ལས་ཀ་ཡག་པོ་ཅིག་འགྱིག་ས་རེད་བསམ་ན་སོ་སོ་སེམས་ནང་ཐག་མ་འདྲ་མ་འདྲ་ཡོད་ར། ངས་རྒྱབ་སྐྱོར་བཟོ་ས་མི་གཅིག་དེ་ན་སླེབས་འདུག་དེ་འདྲས་ངས་ཁོ་ལ་རྒྱབ་སྐྱོར་བཟོ་བ་ཡིན། རྒྱབ་སྐྱོར་བཟོ་བ་ནང་བཞིན་ལས་ཀ་དེ་འགྱིག་མ་སོང་བསམ་ནས་སེམས་ནང་ཚ་བ་དེ་སླེབས་སོང་། དེ་འདྲས་དེ་རེད། ནང་པའི་གཟེངས་རྟགས་ཕུལ་སྐབས་སུ་ཡང་བོད་རིགས་སྤྱི་མཐུན་ཚོགས་པ་ལ་ས་ཡ་4དང་འབུམ་3ཡི་བུ་ལོན་འདུག་ལབ་ནས་2026ལ་ཡང་སྤྱི་དབང་དེ་གཞུང་ཞབས་ཕུལ་བ་ངེས་ངེས་འདུག་ལབ་རེད། སོ་སོ་སེམས་ཐོག་ནས་ཨ་ཙི་ཙི་ཟེར་ནས་དཀོན་མཆོག་སེམས་པ་ནས་ཕངས་སོང་། དེ་འདྲས་དེ་རེད། གུས་པ་རང་ཉིད་ཀྱིས་ངའི་གཡས་གཡོན་ནས་ང་གྲོགས་པོ་མང་པོ་ཡོད། གྲོགས་པོ་མི་རིགས་ཀྱི་ལ་རྒྱ་ཡིན་ནས་སེམས་ཤུགས་ཡོད་ནས་དངོས་གནས་ལྷག་བསམ་རྣམ་དག་སྤྱི་ཚོགས་ནང་མི་སྡོད་མཁན་མང་པོ་ཡོད་རེད་རྒྱབ་སྐྱོར། དེ་འདྲས་རེད། གྲོགས་པོ་ཅིག་ཡོད་ལ་ངས་ཀུན་སློང་མང་པོ་ཅིག་ཡོད། གུས་པ་རང་ཉིད་ཁ་ཐུག་ཐག་བཅད་ཟེར་ནས། ཕ་ཤུལ་རྩིས་པ་དེ་ལ་ཐོ་རྒྱག་ཟེར་ནས། ཨ་རིའི་འགྲོ་ལ་ཁྲིད་ཀྱི་ངས་གཡར་དགོས་ལ་ནི་ངས་ཐོ་རྒྱག་ཁོ་ལ་མ་སྤྲད། ད་ལྟ་སྤྲད་གི་ན་ད་ལྟ་སྤྲད། དགུན་ཟླ་སྤྲད་གི་ན་དགུན་ཟླ་སྤྲད་ས་ངས་ག་རེ་སྤྲད་གི་ན་ཁོས་གནས་སྐབས་སྒུག་ཅིག་ལོ་མ་ཚར་ཁོ་ཚོ་ཚོགས་འདུ་ཅིག་ཚོགས་ཡིན། དེ་འོས་ཅིག་འོང་རོགས་བྱོས་ལ་སོང་། དེ་ནས་ང་དཔེ་ཆ་མང་དྲགས་ལྷག་དྲགས་ངས་ཞེ་འདྲེ་འདོད་མ་རེད། སྤྱི་དབང་དེ་ཡང་ཁོས་ས་ཆ་སེམས་ནང་གྲོགས་རོགས་མ་དཀའ་ངལ་དེ་འདྲ་འདུག་སེམས་ནང་ཡང་མཚན་ཉིད་དགོས་མི་འདུག་དཀོན་མཆོག་གསུམ། ཕར་ལྟ་ན་རི་མོ་ནང་དུ་འདུག་ངས་ལ་འདུག་ཁ་པོ་རེད། ཁོ་རང་མགོ་ལ་ཐོན་ལ་མ་ཐོན་ལ་ཅི་སྤྱི་མཐུན་ཚོགས་པ་སོང་ན་གཏོང་ལ་འདི་མ་རེད། ང་བོད་མིའི་སྤྱི་ཚོགས་ཀྱི་ལ་ཡིན་ན་ངས་བོད་མིའི་སྤྱི་ཚོགས་འགན་ཁུར་དགོས་རེད་ཕ། ཨོ་ཡ། དེ་འདྲའི་དེ་རེད། ད་རེས་ནི་ན་ཁ་རྒྱག་པ་ཤེས་ན་མ་ཤེས་ན་འདྲ་དོ། ད་རེས་སྤྱི་མཐུན་ཚོགས་པ་གྲོགས་མོ་བཟོ་མ་སོང་། གྲོགས་མོ་བཟོ་རྒྱུའི་ལམ་ཁ་མང་པོ་ཡོད་རེད། སྤྱི་མཐུན་ཚོགས་པ་གི་མགོ་ན་བསྡད་པའི་གི་ཚོགས་གཙོ་དབུ་བཞུགས་དང་རྒྱུན་ལས་རྣམ་པ་ཚང་མ་དེ་ཡར་འགྲོ། ཚོགས་པ་དང་སྐྱིད་སྡུག་ཁག་གི་ཚོགས་གཙོ་དེ་ཡར་འགྲོ། སྤྱི་ཚོགས་ལ་སེམས་ཤུགས་ཡོད་མཁན་མི་ཚང་མ་དེ་ཡར་འགྲོ། དེ་གཅིག་པུ་ན་སྐད་ཆ་བཤད་དགོས་རེད། བུད་མེད་ཚོགས་པ་ཕྱོགས་གཉིས་ཀ་དེ་ཡར་འགྲོ་བཅུག་མཐུན་སྒྲིལ་བཟོ། དེ་བཟོ་མ་སོང་གཅིག་གཉིས་ས་ནས། ཁོས་གི་གཉིས་འོང་མི་ནི་གཉིས་ཀ་དེ་ཕར་མེད་པ་བཟོ། གསར་དུ་འོས་ཤོག་བླུག་རྒྱུ་ལམ་ཁ་གཉིས་ཡོད། དེ་གཉིས་ཀ་དེ་བཟོ་མ་སོང་ཨ། དབུས་བུད་མེད་ཚོགས་པ་ཡི་ཐག་གཅོད་མ་གཏོགས་དེ་ཁོ་ཚོ་ཡི་ཐག་གཅོད་ཚོ་གི་དེའི་རྒྱབ་སྐྱོར་ཤུགས་དེ་ག་ནས་ལེན་འོང་། ངས་སྤྱི་མཐུན་ཚོགས་པ་ཡི་ཚོགས་གཙོ་ནོར་བུ་ཚེ་རིང་ཁྱེད་ལག་པ་ཚུན་རྒྱབ་ལོག་ཡིན། ཚོགས་གཙོ་དང་པོ་ཐོག་དང་། ད་ཕ་དང་བུ་ཇོ་རིན་པོ་ཆེ་སོགས་ན་ད་ལས་ཀ་མང་པོ་བྱས་ཚར་རེད། ཕ་མ་གཅིག་གཉིས་མང་པོ་ལབ་རྒྱུ་ཡོད། ཁྱོད་ཀྱིས་ལས་ཀ་ཡག་པོ་ཅིག་འགན་རོགས་བྱོས་ན་ཡིན། དེ་ཡིན། ད་ང་རང་ཚོས་གཅིག་སྒྲིལ་བཟོ་དགོས་ལ། ངས་གཅིག་སྒྲིལ་བཟོ་རོགས་བྱོས་ལ་ལག་པ་ལ་འཇུ། དཀོན་མཆོག་གསུམ་འཇུ་ཡོད་ད། དེ་འདྲའི་དོན་ང་དགའ་སོང་། ལས་ཀ་ཐོན་དང་པོ་ལ་ལས་ཀ་ལས་འགུལ་གཉིས་སྤེལ་སོང་། ཁྱོད་རང་ཚོ་མིག་མཐོང་ཡོད། ཡག་པོ་སྤེལ་སོང་། དྲང་པོ་བཤད། ངས་དྲང་པོ་བཤད་དགོས་ར། ངས་ཚང་མ་ད་སྡུག་ཅག་ལབ་ཡ་ཡོད་མ་ར། ངས་སྡུག་ཅག་ལ་ཡག་པོ་ཆགས་ཡ་ཡོད་ར། དེ་འདྲའི་དོན་ཐོན་གཉིས་ལས་འགུལ་སྤེལ་སོང་། དེ་པར་ཊི་བཏང་ཡིན་ན་ཙི་ག་ཁྲི་བཙོང་ན་བལ་རེ་བཙོང་པ་ཇ་བཙོང་པ་ཡིན་ན་མ་ཤོག་འཛེམ་ཉོ་ཡག་གི་འཛེམ་དེ་ཡག་ཤོག་ཅེས་ཇ་མ་མ་ཉོ་ན་དེ་འདྲའི་དཔེ་ཆ་སྒྲོལ་རོགས་ཞུ། ད་མ་སྲིད་དགའ་སོང་། དངོས་གནས་དྲང་གནས་ཀྱི་སེམས་ཐོག་ནས་ཨ་ནི་དེ་ལས་ཀ་ཡག་པོ་འགན་སོང་ཚོད་ནས་དེ་སྒུག་མ་གོ་ཧ་ཏོ་ཅི་ཡིན་ན་ཡང་པ་ཅག་རེ་ཆོད་སོང་། ཁྱེད་ཚོ་རྡོ་སེང་ངན་པ་གཏོང་སོང་། ཨོ་ཡ་ཅིག་བོད་མི་ས་ཡ་6་ད་ཆ་རྒྱ་ལག་པ་ན་90་ཐམ་པ་བོད་ན་བཞུགས་ཡོད་རེད། དེ་མིག་མ་མཐོང་ནི་མི་གི་བཙན་བྱོལ་ལུང་པ་ན་འཚར་ལོངས་བྱུང་ནི་མི་དེ་ཧ་གོ། ང་ཚོ་བོད་མི་ས་ཡ་6་དེ་རྡོ་སེང་གཏོང་དང་། ཁྱོད་རྣམ་པ་དེ་གི་བོད་མིའི་ཚོགས་མ་ནི་ནི་དེ། ད་བོད་མིའི་ཚོགས་པ་ཡི་བདེ་འཇགས་དང་སྐུ་ཕྱྭ་དེ་འདྲ་རྩོད་དང་བོད་མི་ས་ཡ་6་དེ་འདྲ་རྩོད་འདུག་ཞུ་རོགས། བོད་མིའི་ཚོགས་པ་དེ་དངོས་གནས་དྲང་གཅིག་བཟོ་ན་ཡར་ལངས་དགོས་རེད། ཨ་མ་ཅིག་རེད། དངོས་གནས་དྲང་གནས་བོད་མི་ལ་ཐབས་ཐང་རྩོད་དགོས་རེད། དངོས་གནས་དྲང་གནས་བོད་སྤྱི་པའི་ལས་ཀ་འདི་ན་འོ་ན་ཡར་ལངས་དགོས་རེད། ཇ་ལུང་ཉིན་དང་སྐུ་ཕྱྭ་རྩོད་ཉིན་པ་ལོ་མི་འདུག་ལས་ཀ་ཡག་པོ་འགྱིན་དང་། དབུས་གཞོན་ནུ་ཚོགས་པ་ལས་ཀ་ཡག་པོ་གང་གིས་ག་འདྲ་ཡིན། རྡོ་རྗེ་གདན་ནས་དུས་འཁོར་དབང་ཆེན་གནང་ན་ནས་སྐྱབས་མགོན་རིན་པོ་ཆེ་ཞབས་ཕྱི་སྒྲུབ་ན་ནས་གཞོན་ནུ་ཚོགས་པ་ལས་ཀ་དངོས་འདྲ་པོ་འགྱིན་དང་། དེ་ལ་བསྟོད་བསྔགས་གཏོང་རྒྱུ་གལ་ཆེན་པོ་རེད། ཨོ་ཡ། བུད་མེད་ཚོགས་པ་གཉིས་ཀ་དེ་པ་མེད་པ་དང་གསར་དུ་འོས་ཤོག་མ་བླུགས་པ་དེ་ང་རྩ་ཉིད་ནས་ངོས་ལེན་མེད་ལབ་ཞུས་ཡོད། གཅིག་སྤྱི་མཐུན་ཚོགས་པ་རྒྱུན་ལས་དེ་ཤེས་ལྡན་མ།